མ་སྲིང་མོ་མཁའ་འགྲོ་ལགས་ལ་སྤྱི་ཡོངས་ཀྱི་བུད་མེད་ཀྱི་འཐབ་རྩོད་དང་བུད་མེད་ཅིག་གི་འགན་འཁུར་དགོས་པའི་གི་བཀའ་སློབ་ཟབ་ཞིང་རྒྱས་པ་གནང་སོང་། ང་ཚོ་མི་ནི་སོ་ཊ་ནང་གསོལ་རས་གནང་ཡ་དེ་ཕེབས་མཁན་ཚང་མའི་ཚབ་ཞུས་བྱས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། མཛད་རིམ་11་འདི་སང་ཉིན་དུས་ཆེན་ཁྱད་པར་ཅན་ཨ་མ་ཉིན་མོ་ཆགས་བསྡད་ཀྱི་ཡོད་པ་སོང་ཙང་དེར་དུས་ཆེན་ཁྱད་པར་ཅན་འདི་ལ་ཨ་མ་སྲས་མོ་མཁའ་འགྲོ་ལགས་གཙོས་པའི་དེར་ཕེབས་བསྡད་མཁན་ཨ་མ་ཚང་མ་ལོག་ལ་མི་ནི་སོ་ཊ་ནང་གསོལ་རས་གནང་ཡའི་ངོས་ནས་ཨ་མའི་ཉིན་མོ་ལ་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་གནང་མཚོན་ཡག་གི་ཆེད་དུ་ཨ་མ་སྲས་མོ་མཁའ་འགྲོ་ལགས་དང་དེར་ཕེབས་བསྡད་མཁན་གྱི་ཨ་མ་ཚང་མའི་མཉམ་དུ་ཨ་ནི་ཀེག་གཏུབ་ཡ་ཡིན། ཀེག་གཏུབ་བྱས་ང་ཚོའི་ཨ་མའི་ཉིན་མོ་ལ་Happy Mother's Day ཟེར་ནས་ཚང་མར་ཞུ་ཡ་ཡིན། ཨ་ནི་ཨ་མ་ཚང་མ་ཡར་མདུན་ཕེབས་རོགས་གནང་། ཨ་མ་ཚང་མ་ཡར་མདུན་ཕེབས་བྱས་ཨ་མ་སྲས་མོ་མཁའ་འགྲོ་ལགས་ཡར་ཀེག་གཏུབ་པར་ཕེབས་རོགས་གནང་ཞུ་གི་ཡིན། ཨ་མ་ཚང་མ་ཡར་ཕེབས་རོགས་གནང་། ཨ་མའི་ཉིན་མོ་ཆགས་ཀྱི་ཡོད་པ་སོང་ཙང་ཨ་མ་ཚང་མ་བཀའ་དྲིན་ཆེན་པོ་ཞེ་དྲག་ཡིན་པ་སོང་ཙང་དེ་ཡོད་དེ་ཨ་མ་ཚང་མ་ཡར་ཕེབས་རོགས་གནང་ཞུ་གི་ཡིན། དེ་ཡོད་དེ་ངས་ཨ་མ་ཆ་ཚང་ཞིག་ཡར་ཕེབས་བྱས་ཨ་མ་སྲས་མོ་མཁའ་འགྲོ་ལགས་དང་མཉམ་དུ་ཨ་ནི་ཨ་མའི་ཉིན་མོ་སྲུང་བརྩི་ཞུ་ཡས་ཀྱི་ཆེད་དུ་ཀེག་མཉམ་དུ་གཏུབ་རོགས་གནང་ཞུ་གི་ཡིན། ཀེག་གཏུབ་པའི་སྐབས་སུ་པཱ་ལགས་ཚང་མའི་ངོས་ནས་ཨ་མ་ཚང་མ་ལ་ནང་གཅིག་པོ་མ་ཡིན་པ་སྤྱི་ཚོགས་ཁོ་རང་ལ་ཨ་མ་ལགས་དེ་བཀའ་དྲིན་ཆེན་པོ་ཞེ་དྲག་ཡིན་པ་སོང་ཙང་ཚང་མའི་ངོས་ནས་ཨ་ནི་ཨ་མ་སྲས་མོ་མཁའ་འགྲོ་ལགས་གཙོས་པའི་གི་ཨ་མ་ཚང་མ་ལ་རྒྱབ་སྐྱོར་དང་བཀའ་དྲིན་རྗེས་དྲན་ཞུས་ནས་Happy Mother's Day ཞུ་བའི་དོན་ཚང་མས་མཉམ་དུ་གསུང་རོགས་གནང་། Happy Mother's Day ལབ་པ་ནས་ཀྱི་ཕྱག་ཤུགས་ཆེན་པོས་བརྡབ་རོགས། ཨ་མ་ལགས་ཨ་མ་ཚང་མ་བཀའ་དྲིན་ཆེན་པོ་ཞེ་དྲག་ཡིན་པ་སོང་ཙང་ཨ་མའི་ཚང་མའི་ཆེད་དུ་ཕྱག་ཤུགས་ཆེན་པོས་བརྡབ་རོགས་གནང་ཞུ་གི་ཡིན། Happy Mother's Day to all the mothers. Happy birthday to us. འདི་རྒྱལ་བ་རིན་པོ་ཆེ་དང་ས་ལ་ཕུལ། ཨ་མ་ཚང་མ་ལོ་ལ་ཚང་མའི་ངོས་ནས་བཀྲ་ཤིས་བདེ་ལེགས་ཞུ་རོགས་གནང་། ཨ་མ་ཚང་མ་ངོས་ལ་ཕ་མ་ཨ་མ་ལབ་པའི་སྐབས་སུ་གནད་འགག་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། སང་ཉིན་ཨ་མའི་ཉིན་མོ་དུས་ཆེན་ཁྱད་པར་ཅན་ཡིན་པ་སོང་ཙང་འདི་ལ་སྟབས་བསྟུན་བྱས་ང་ཚོས་ཨ་མ་ཉིན་མོ་ལ་ཀེག་དང་ཨ་ནི་ཨ་མའི་ཉིན་མོ་ཚང་མ་ལ་སྲུང་བརྩི་ཞུ་ཡའི་ཆེད་དུ་ཡིན། ཀེག་གཏུབ་ཀྱིན་གཏུབ་ཀྱིན། ད་ལྟའི་བར་དུ་ང་ཚོ་ཞལ་འདེབས་ཁ་ཤས་ཤིག་བྱུང་སོང་། འདི་གི་མིང་འདི་མར་སྒྲོག་སྦྱང་ཞུ་གི་ཡིན། བཀྲ་ཤིས་རྒྱལ་པོ་ལགས་ནས་ཌོ་ལར་100་ཅིག་གནང་སོང་། དཀོན་མཆོག་དཔལ་ལྗང་ལགས་ནས་ཀྱི་ཌོ་ལར་50་ཅིག་བྱས།